ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། འདི། वाह, क्या नज़ारा है यार। ऐसा जगह में हम आया हुआ है लंच करने। འདི་ཀིམ་ཏོག་གོ། ས་ཆ་ཀིམ་ཏོག་གོ་ཞུ་འདུག་གི། དཀོན་མཆོག་གསུམ། ཁ་ལག་ཟ་ས། ཉིན་གུང་ལན་ཆི་ཟ་ག། Finally guys, རྡོ་རྗེ་ད་དེ་ཁ་ལག་ཟ་ག་སླེབས་པ། ཞོགས་ཀས་དགོན་པ་འགྲོ་དེ། ཨ་མ་ཀིམ་ཏོག་དེ་ཐོག་ཁ་ན། Oh my God. དེ་སྒང་ལ་བསྡད་ས་དཔེ་ཨང་། ད་ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དེ་འདུག་བྱས་ནས་བརྙན་ཐུང་འདི་འདུག་བྱས་ནས་འགོ་བཙུགས་རོགས། ད་ལྟ་11་ཟིན་ཤག་ཨ་ནི་ད་ལྟ་ང་ཚོ་ཁ་ལག་ཟ་ས་དེ་སླེབས་བསྡད་ཡོད། ལྷ་ས་ཀེ་ཧྥེ། ལྷ་ས་ཀེ་ཧྥེ་སླེབས་ཡོད། ཨ་ནི་ད་དེ་རིང་ཞོགས་ཀས་ང་ཚོ་ག་རེ། ལྷ་ས་ཀི་ཅིན་ཨོ་དེ་སླེབས་བསྡད་ཡོད། ཨ་ནི་ཞོགས་ཀས་ང་ཚོ་དེ་དབང་ཆུང་ཆུང་ཞིག་འཁྲབ་སོང་། འཆམ་ཏིང་ཏིང་ཆུང་ཆུང་ཞིག་འཁྲབ་སོང་། ཏིང་ཅིག་འཁྲབ་སོང་། མགོ་ད་ཚུགས་མ་སོང་ཡོད། ད་ཡིན་ནའི་ཉིན་གུང་རྒྱབ་ལ་ཡག་པོ་ཡོད་རེད་ཟེར་བ། ད་ང་ཚོ་རུམ་ད་བརླག་ཚར་ཡིན་དེ་ལ་རེད་བ། ད་རུམ་དང་པོ་བརླག་ཨ་ནི་སང་ཉིན་ང་ཚོ་འདིར་བ། ཕུར་པའི་དཀྱིལ་འཁོར། ཕུར་པའི་དབང་ཨ་སི་ལེ་དེ་ད་ས་སྐྱ་གི་ཡོད་ན་མེད་ན། ད་དེ་སང་ཉིན་རེད་རོ། དེ་འདི་མི་ཚོགས་དཔེ་མང་པོ་སླེབས་ཤག་ཧང་སང་གི་མང་པོ། རྣམ་པ་ཚོ་ངའི་བརྙན་ཐུང་ད་ལྟ་གསར་པ་ལྟ་བསྡད་ན་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད་རོ། ལའིཀ་བྱེད་མེད་ན་གནང་རོགས་གནང་། ཡ་ཨ་ནི། ད་ཉིན་གུང་རྒྱབ་ལ་དང་པོ་དེ་ཁ་ལག་ཅིག་རྒྱག་ཚེ་ཅོག་རོ། ཨ་ནི་ཉིན་གུང་རྒྱབ་ལ་མ་གཅིག་ཕྱིན་ན་འགྲོ་ཡིན། ང་ད་ཉག་འགྲོ་ཡིན། ང་ཚོ་དེ་རུམ་ད་ག་རང་སྒང་དེ་ལ་ཡིན་པ། ད་པ་ལ་མ་ང་ཚོ་པུ་རུ་ད་འགྲོ་ཡ་རེད། ལྟད་མོ་ལྟ་འགྲོ། འཆམ་དེ་འཆམ་དེ་སྤྱི་བཏང་ལྟ་འོར་ལབ་དོ། གལ་ཆེན་པོ་ལབ་དོ། དེ་འཆམ་དེ་ག་ལ་འོར་རེད། སྤྱི་བཏང་ནས་དེ་མཇུག་མ་དེ་གྲོངས་ཚར་བའི་རྗེས་ལ་དེ་པུ་ར་མཐོང་གི་རེད་ལབ་དོ། དེ་འཆམ་དེ་འཁྲབ་སྟོན་དེ་གི་ཅིག་ཡོད་རོ། ད་དེ་ང་རང་ལ་མི་གོ་སྐྱོར་ད་ཡང་དེ་ག་རེ་ཡིན་ངས་ཧ་གོ་མེད། ད་གསལ་བོ་དེ་འདྲས། མཇུག་མ་དེ་གྲོངས་ཚར་ན་རོ། གཉའ་ལ་ལུག་རོ། འོ་དེ་ཚོ་པུ་ར་མཐོང་གི་རེད་ས། མི་དེ་ཚོ་པུ་ར་གདོང་པ། ད་འོ་དེ་ངོ་ཤེས་བྱས་ཆེད་དུ་འཆམ་དེ་འཁྲབ་དགོས་རེད་ས། ད་འོ་དེ་འདྲས་ཡིན་གྱི་རོ། ད་གདོང་པ་ངག་ཐོག་བརྗོད་ཡར་འདུག་ད་ཁྱོད་ཚོ་ཧ་གོ་ཡོད། འཆམ་འཁྲབ་མཁན་དེ་ཚོ། ལྟད་མོ་ལྟ་མཁན་དེ་ཚོ། གདོང་པ་ག་འདྲས་ག་འདྲས་ཐུག་གི་ཡོད་མེད། ཡག་ག་སྡུག་ག་སྙིང་རྗེ་མོ་དེ་འདྲས་ཐུག་ན་རོ། འགྲོ་ཡ་ཡོད་མ་ལབ་ད་རྐུབ་ལ། ཞེད་སྣང་ཚ་བོ་ང་འདྲ་བོ་དེ་འདྲས་གཏོང་ན་རོ། མཉམ་དུ་ལག་པ་འཇུས་ནས་སླེབས་དགོས་ལབ་འདུག་ཨ་ནི་མཉམ་དུ་ཡག་ལྷ་ཡུལ་ལ་ཁྲིད་འགྲོ་གི་རེད་ས། ཨོ། འདི་ག་ལ་ད་རིང་དགོན་པ་ལ་རོ། ཕྱི་ལོགས་ལ་རོ། ཚོང་ཁང་ད་དཔེ་མང་པོ་བཟོས་བཞག་གི་དཀོན་མཆོག་གསུམ། ཧང་སང་སྙིང་རྗེ་པོ་མཐོང་ཡས་ཅོ་ཡག་པོ་འདུག་ཡང་དེ་འདྲས་འགྲོ་མི་འདྲས་ཕྱི་ལོགས་དེ་ངས་དེ་ཚོ་ལ་ཨ། ཨོ། ཡ་ཡ་ནི། མོག་མོག་ཀྲིང་མོག་ཞབས་ཁྲ། ཨ་མེ་རི་ཀན། བང་ལ་དེཤ། བང་ལ་དེཤ་ག་ཅིག་ད་པུར་བ་ལ་ག་དུས་སླེབས་ཡོད་ན་གང་ཤེས། ཨ་མེ་རི་ཀན་ཌིཤ། ཨ་མེ་རི་ཀན་ཌིཤ་གི་ཁྱད་མཚར་འདུག་ད་ག་རེ་ཡིན། གོ་བི་འདུག་མོ་རོ་ཅིག་འདུག་སྒོ་ང་འདུག་ད་ཤབ་འདི་ལས་རྒྱུ་རེད། ཤབ་པ་ལས། སྟོན་བ། ལ་ན་ཉི་མ་ལ་དྭགས་ལ་ང་བསམ་འགྲུབ་ཡོད། ངའི་སྐྱེ་དམན་བསོད་ནམས་ཀྱི་སྤུན་ཀྱག་བུ་ཅིག་ཡོད་རེད། གླེ་ལ་ཉི་མ་གཅིག་ང་ཚོ་ཁ་ལག་ཟ་ག་དགོང་དག་འགྲོ་ཡ་རེད། ད་བསམ་འགྲུབ་ང་ཚོ་ཁ་ལག་ཟ་ག་འགྲོ་དགོས་ལ་ཡིན་པ། བསམ་འགྲུབ་ཁ་ལག་ཟ་བ། ཅོ་ཏན་ཏ་ཟེར་བ། ཅོ་ཏན་ཏ་རང་ལ་རྫིག་པོ་གོ་གི། རྫིག་པོ་གོ་གི་ག་རེ། རྫིག་པོ་ལྷོད་ལྷོད་གོ་ཞིམ་པོ་ཕ་ཏ་ཕ་ཏ་གོ། རྫིག་པོ་ལྷོད་ལྷོད་གོ་གི་ཞིམ་པོ་ཕ་ཏ་ཕ་ཏ་གོ་ཟེར་བ། ང་ཚོ་ཞིམ་པོ་ཕ་ཏ་ཕ་ཏ་གོ་ལ་ཡིན་པ། ཨ་ནི་འདི་ག་ལི་འདི་པ་རུ་ལ་ཁྲིད་སོ། ཞིམ་པོ་ཕ་ཏ་ཕ་ཏ་དེ་འཚང་ཁ་ཡོད་དུ་ག་དཀོན་མཆོག་གསུམ། 10 of the ཙོ་ནོ་མོ་ག་ཅིག་འདི་ཞིམ་མདོག་གོ་འདུག་ག་རེ། ཨ་མེ་རི་ཀན་འདི་ག་འདྲ་འདུག་ཡིན་འདི། ཚྭ་མང་པོ་འདུག་ཁ་མོ་ཐུག་པ་ཞེ་དྲག་མི་འདུག་སབ་ཅིག་ག་ཨ་ལེ། ད་ཞིམ། ང་བརྒྱ་ཆ་ལ་ཡོད་ད། ཨོ། བརྒྱ་ཆ་ག་ཚོད་སྤྲད་པ། 100 in 100. 100, 2000 in 2000. ཨོ་ཁེ། ད་ཡན་སྟོང་པ་བཟོས་ད་ཡ། ང་ཚོ་ག་རེ་ཡིན་ན་མིན་ན། ཁ་ལི་ཏོ་ཀར་དི་ཡ་བའི། ཁ་ལག་ང་ཉེ་གོ་ར་ང་རོ། ད་གའི་ཁ་ལག་ཚང་མ་ཚར་སོང་ར། ཉིན་གུང་རྒྱབ་ལ་འཆམ་ཡོད་ལ་ཟ་དེ། པ་ལ་མ་ཁོང་ཚོ་ལྟ་ག་འགྲོ་ཡ་ཡིན་ས། ཨ་ནི་འཆམ་ཨ་སི་ལི་དེ་དེ་ཉིན་གུང་རྒྱབ་ཡོད་རེད་ལ་ས། ད་ད་ལྟ་ལན་ཆི་བྷི་རེག་འགྲོ་ཆ་ནི་ད་ང་ཚོ་ཁ་ལག་ཚར་ཚར་སོང་། ཨ་ནི་འདུག་ཐོན་འགྲོ་གི་ཡོད་རོ། ཨོ་ཁེ། ཐོན་འོང་དེ་དེ་འདུག་རུམ་ནང་དེ་དེ་ཡིན་པ། ཨ་ནི་ད་ང་ཚོ་ད་འདི་ནི་མ་ཁོ་རྩེད་མོ་རྩེ་ག་ཅིག་ཁྲིད་འགྲོ་ཡིན་པ། པེ་སི་མོལ་ལ་ཅིག་འགྲོ་རོ། དེ་རིང་རྩེད་མོ་རྩེ་རེད། What's up, རྩེད་མོ་རྩེ་མི་དེ་ལེ་སི་སྒོར་མོ་ག་ཚོད་གཏོང་རེ་རེད་དེ་རིང་། 1050། 1050། 1050ཅིག་གོག་དྲག་གོ་དེ་1050ག་ནས་རེད། 1000རེད། སྒོར་མོ་1000གི་དེ་རིང་གཏོང་རེ་རེད་ང་ཚོ་པའི། རྩེད་མོ་གར་རྩེ་སྤྱི་དང་དེ་རིང་ད་སྤུ་གུ་མང་པོ་ཡོད་ཕལ་ཆེར་ཡོད་ཞོ་ལེ། ཀར་ཉོ་ར་དོ་ཨེ། ཀར་ཉོ་ཀར་ཁྱི་བས་ཀར་ཉོ་ར་ད། ཀར་ག་ཚོད་ཉོ་ཞོ་དེ་ལྷག་ཀར་ཉོ་ར་ད། ཨོ་ཁེ། ཉོ་ར་ད་འོ་ཉོ་ར། དེ་རིང་མ་ཕྱིན་གང་ཅིག་ཚོར་ལ་ག་མི་རྒན་པ་ལེན་འདྲ་ཆེའུ་རེད། མི་ཞུ་ལེ་ཞིག་གི་དེ་རིང་ད་དཀོན་མཆོག་གསུམ། Let's see དེ་ད་དེ་ད། ད་ང་ཚོ་ཡིན་ད། ནི་ཕར་མ་བྱེད་ག་ཕར་མ་འགྲོ། ཚུར་ཤོག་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 ཨོ་ཕར་རྒྱུག་ཕར་ཕར། ཕར་རྒྱུག་ཕར། བས་ད་ཀྱང་། ཅི་མི་ད་ནང་ལ་སླེབས་ཚར་ཡིན་པ། ནང་མིན་སྟེ་རུམ་ལ་སླེབས་རོ། ཨ་ནི་ང་ཚོ་པའི་མཉམ་རྩེད་མོ་རྩེ་བྱས། ཨ་ནི་ཁོ་ཏི་ཅི་ཕ་གི་ལ་ག་འདྲ་གཅིག་རྩེ་དོ་འདི་ནང་རྩེ་བཅུག་ཡིན་པ། ཨ་རྩེ་ར་ང་དུས་ཚོད་བཅད་ཁྱོང་མ་སོང་རོ། ང་ལ་ཅིག་ཅིག་ཉོ་དགོས་བསམ་དུས་ད་ཐེངས་རྣམ་པ་ཚོ་ལ་ངས་མཉམ་དུ་ཅིག་སྟོན་དགོས་རོ། Finally, finally, I want buy this one. འགོ་བཙུགས་ཟེར་ད། གར་འདྲ་བོ་འདུག་ད། ཁ་དཔེ་ད། ཁ་ཕྱེ་འོ་རོ། ཨན་བོག་སིང་། ཁ་དཔེ་ད་པ་པ་ཡི་དེ། ཅིང་ཁ་དཔེ་ད། ཅིང་གམ། རུམ་དེ་འདྲས་འགྲོ་འདུག་རུམ་ཡག་པོ་འདུག་འགྲིག་ཤོག་དཔེ་ཡག་པོ་ཧང་སང་ཡག་པོ། ཝའི་ཕའི་ཕུལ་རེད་ཤག་ཇོ་མོ། ལྟོས་དང་པཱ་ལགས་ཀེམ་ར་སྟོན་དང་ཨན་བོག་སིང་བྱོས་བྱོས། ཡག་པོ་ལྟོས། One, two. ཡག་པོ་བྱས་ནས་རེད། ཀེམ་ར་མེན་རེད་དོ་བས། ད་ཁྱོད་རང་མ་འོངས་པ་ཀེམ་ར་མེན་རེད་དོ། One, two, three. དེ་པ་པ་བེག་ཉོས་པ། ཧེན་བེག་ཉོས་ཡིན། ད་ཚོང་འགྲོ་རན་རོ་ཡག་ས་ཡིན་ད་ངས། བེག་ཅིག་དགོས་འདུག་འོ་དེ་གི། ཅ་ལག་ཁྱེར་དེང་སང་ད་སྤྲེལ་ཅི་འདྲ་བོ་དེ་ཁྱེར་ཉོབ་ཟེར་ཅ་ལག་ཤོང་གི་མི་འདུག་རོ། སྔོན་མ་ང་ལ་ཨེ་འདྲ་ཡག་པོ་ཅིག་ཡོད་ཡ། དཀོན་མཆོག་གསུམ། འདི་ངེད་ཀྱི་ལས་ཀ་བྱེད་མཁན་སི་ཊབ་ཅིག་གིས་བརླག་བཏང་སོང་། དེ་ངེད་ཀྱི་ག་བ་ནས་ཉོས་ལབ་པ་ཡ། འོ་དེ་ངས་བལ་ཡུལ་ནས་ཁྱེར་སླེབས་རེད། ངའི་བེག་འདི་ཡོད། རོགས་པ་སྤུ་གུ་ཅིག་ང་ལ་སྤྲད་རྒྱུ་དཔེ་ཡག་པོ་འདུག་ད་ང་འདི་གཅིག་པ་གཅིག་རྐྱང་འགྲོ་ད་རག་གི་མི་འདུག་ཡོ། ད་ཉོས་ཤེས་པ་དེ་འདྲ་རོ། ད་ང་ཚོ let's see, check out. ཨ་ནི་རོ་ཁྱེར་ནས་རོ་སྟོན་སོང་ཀེམ་ར་བརྒྱུད་ད། ག་འདྲ་མཐོང་གི་འདུག་ཡག་པོ་རེད། ཁོ་དེ། པེ་རི་སི་རེད། འགྲིག་གོ། ཨོ་ཁེ། དེ་འདྲ་ང་པེ་རི་སི་རེད། ཅ་ལག་ཤོང་ཚད་ཡག་པོ་རེད་ན། ཧེན་བེག་ང་དེ་འདྲ། ཅན་དེ་མ་འཇུ་རི་ལ་སྒོར་མོ་500བྱེད་རྒྱུ་དེ། ང་དེ་འདྲ། ལོ་རེ་ལ་རེ་རེ་ཉོ་དགོས་འདུག་རོ། དཀའ་ལས་དཔེ་དེ། ལམ་སང་རྫོགས་རེད་གི་འདུག་ཡང་མིན་ན་ཅན་འཕྲོ་བརླག་འགྲོ་གི་འདུག་ཡང་མིན་ན་ཚེམ་བུ་གོ་གི་འདུག་ད་དུས་ལྟ་ན་སྒོར་མོ་500འདྲ་བོ་བྱས་ཁེ་བོ་འདྲ་བོ་འདུག་རོ། ཨེ་ནས་ཡང་དེ་ལོ་རེ་ལ་རེ་རེ་ཉོས་དེ་ན་ཁོ་གོང་དེ་སླེབས་འགྲོ་གི་འདུག་ཨ། སྟོན་གི་འདུག་དེ། བའི་ང་བོད་རེད། འདི་གི་ད་དེ་མིག་བཙུམ་ནས་ད་རེས་ཉོས་ཤེས་པ། ཁ་སང་ནས་ང་དམིགས་ཡུལ་ད་ཡོད། ཨོན་ལན་ལ་ལྟ་ཡིན་རག་གི་མི་འདུག་ཡག་པོ་དེ་འདྲ་འདུག་ད་ཡིན་ནས་ང་ནོ་ཨའི་ཊམ་གཉིས་འདུག་རོ། ཨའི་ཊམ་གཉིས་ནས་གཅིག་ངེད་ཀྱི་འདི་ན་འཛུལ་མ་ག་རེ། ཨུར་བན་ག་ཅིག་བྷི་རེན་ཌི་འདི་དང་གཅིག་འདི་ན་འཛུལ་ག་རེ། འོ་དེ་བྷི་རེན་ཌི་གཉིས་ནི་དང་ཤོས་འདི་ན་ནའི་ཀི་ན་འཛུལ་རོ། དེ་ད་ག་རང་ཀླད་པ་ན་འཛུལ་སོང་། ཨ་ནི་འདི་ཉོས་ཤེས་ཡིན་ད་ཕའི་ནལ་ལི། ཁ་ཅིན། གོང་མ་རེད་ཁ་ལོ། རྙོག་དྲ་མ་བཤད། ཡོད་མ་རེད་ཅེ་གུག་མ་རེད། རེད་ལེ་ཨ་ཚི། ག་ལ་འོར་འདྲ་བོ་དེ་མ་རེད། དངོས་གནས་ཁོ་རེད་འདི་འདི་ཨེ་འདྲ་ཨེ་འདྲ་ལོག་ལ་གྱོན་མྱོང་འདི་འགྱིག་འདི་འདི། ག་ཡི་གུག་རེད་ལེ་འདི་གོ་འདི་འདི། འདི་ཅ་ལག་ཁོ་ར་ཡག་པོ་ཡོད་རེད་སྤུས་དག་པོ་ཡོད་རེད། ཨ་ལ་ཁ་རི་སྤུས་དག་འདི་ཅན་ཆ་དྲུག་ན་གྱི་མི་འདུག་དེ། འདི་ཆ་དྲུག་འདི་ཡག་པོ་མ་རེད། ང་ཚོ་བོད་པ་ཅ་ལག་ཧ་གོ་ཡ། བོད་པ་ཅ་ལག་མ་རོ་ཡ། འདི་མེད་སྐྱོན་མེད། བླུག་ཡ་འདི་ནང་ང་ཚོ་ཅ་ལག་བླུག་དགོས་ར། ང་ཚོ་ཅ་ལག་མ་རེད། འདི་ན་ནའི་ཀི་ཅན་གྱི་བླུག་ཡ་མ་རེད་ད། འདི་ནང་ལ་ངེད་ཀྱི་དོག་ལོ་བླུག་ཡ་རོ། ཏེ་ཅི་ཏེ་ཅི་འདི་ཁྱད་མེད་པ་ང་། ཏེ་ཅི་ཁྱད་མེད་ཡ། ཏེ་ཅི་འདི་དཀའ་ལས་དཔེ་འདུག་རོ། ཤོང་ཡ་ནི་ཤོང་ཡ་ནི་མི་འདུག་ཡོ། འདི་གང་ལ་འདི་ཡག་པོ་དེ་ལ་ལྟ་སུ་གཅིག་ག་འདུག་ལབ་ན་རོ། ཇུ་ཏ་རློན་པ་དེ་འདྲ་ཡིན་ན་རོ། དེ་ལ་བླུག་ཡ་ཡག་པོ་འདུག་དེ་ཡོད་རོ། འདི་ཁ་འདུག་ཆེ་ཡི་རོ། འདི་ཆེ་ད། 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 འདི་རོ། འོ་འདི་ཤོང་ཚོད་ཡག་པོ་འདུག་ཡང་འདི་ནང་ལ་རློན་པ་བླུག་ས་དཔེ་ཡག་པོ་འདུག་ཡོ། བ་ལ། འདི་བ་ལ་རེད་ད་ཡང་། ནི་སྒང་ལ་ལོགས་ཀ་རོ། འདི་ཧང་སང་ཡག་པོ་འདུག་དེ་གི་ནའོ་འགྲོ་སོ། ཅ་ལག་འདི་ཆ་བ་བྱས་ན་ཡང་འདི་བ་འདི་རྒྱུ་ཆ་དཔེ་ཡག་པོ་འདུག་ཡོ། ཨོ་ཝར་ཨོལ་འགྲིག་ཤག་ད་པ་སི་རེད་ཤག་ཡིན་ནའི་ཀ་ལར་ནག་པོ་རག་མ་སོང་ཡོ། ཀ་ལར་པུ་ར་ཕུལ་ནག་པོ་ཡིན་ད་ཨོ་ཁེ་འགྲོ་ཆ་ཡ་རེད་ཤག་རག་མ་སོང་ད་ཁྱད་མི་འདུག་ཕའི་ནལ་ལི་ད་འདུག་ཕྱིན་ནས་ཚར་བ་བྱས། ཨ་ནི་ལྟོས་བྱས་ནས་ད་ཁ་ལག་ཟ་བ་འགྲོ་ཡ་ཡིན་རོ། ཡག་པོ་བྱུང་སོང་ད་དེ་རིང་ཉི་མ་འདི་ཡོ། ཡག་པོ་འགྲོ་སོང་། པཱ་ལགས་མ་ལགས་ལ་དམིགས་བསལ་གྱི་ད་འཆམ་ད་དཔེ་ཡག་པོ་རག་སོང་། ཞོགས་ཀས་ནས་སླེབས་རོ། ཨ་ནི་ཞོགས་ཀས་ཏིས་ཅིག་འཁྲབ་སོང་། ཨ་ནི་ཉིན་གུང་རྒྱབ་ལ་ཕའི་ནལ་འདི། ད་དཀྱིལ་འཁོར་སང་ཉིན་དེ་རིང་དགོང་དག་ཡར་བསྡུས་འདུག་ཨ་ནི་སང་ཉིན་ད་དབང་ཨ་སི་ལི་འདི་རོ། འདི་གི་ཨ་ནི་དེ་རིང་འཆམ་ཨ་སི་ལི་རི་ཡལ་འདི་འཁྲབ་སོང་རོ། ང་ད་ལྟ་ཡ་རག་མ་སོང་། ཨ་ནི་པཱ་ལགས་མ་ལྟ་ཡ་རག་རེད། པུ་ར་ལཱས་ཏག་བལྟས་སོང་རོ། དངོས་གནས་ཁོ་ར་ཧང་སང་ཡག་པོ་བྱུང་སོང་། ཨོ་ཁེ། ཨ་ནི་འདི་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཁ་ལག་ཟ་ག་འགྲོ་ཡ་ཡིན། ད་དགོང་དག་ཆགས་སོང་། དགོང་དག་ཆུ་ཚོད་6་པ་ཟིན་ཚར་ཤག་ར། ག་ཅིག་གུར་ད་བྱས་མི་འདུག་པིག་ཅར་ལྟ་དགོས་བསམ་ན་བསོད་ནམས་པིག་ཅར་དགའ་བོ་མི་འདུག་ཡོ། ངག་དབང་ནི་ལྟ་གི་མ་རེད། ཕྱེད་ཀ་ལྟ་ཅེ་ལོག་འགྲོ་གི་རེད། ཡ་འདི་འདྲའི་འདྲ་བོ་ཅིག་རེད་ཤག་གའི་སི། Let's see. རུམ་ཡག་པོ་རག་སོང་ད་ག་རེ་ཡིན་ན་མིན་ན། ཨོ་ཁེ། ཨ་ནི་བཱའི་བཱའི། བོད་རྒྱལ་ལོ། ཨ་ནི་སྟོན་བ། བསྟན་འཛིན་ཊི་བེཊ་ཚེ་ཚེ་ད་དེ་འདུག་སྟེ། ཕའི་ནལ་ལི་ཁོ་ཚོ་གསུམ། ད་གི་ཊེ་བོལ་ཚོར་ཞིག་ཊེ་བོལ་ཚོར་ཞིག་དེ་དེ་ཕྱི་ད་ཞིག་མེན། ཡ་ཕའི་དེ་བ་ཕའི་དེ་བ་དེ་དེ་བ་ཤོག་འདྲི་འདྲི་བྱ་མ་རེད་འདྲི། ཏེ་པོ་ཅིག་ཚུར་རྐུབ་བཀྱག་ཚུར་རྒྱབ། འདྲི་འདྲི། མ་འདི་འདི་ཚོར་རེ་ཤ་ལས་པ། འདྲི། ཨམ་པ་འདི་ད་ཏན་ཏན་ཅི་པ་ཡོད་རེད་ལས། Tenzin Kitchen. Tenzin Kitchen. Tenzin Kitchen. ཉིན་གུང་ཁ་ལག་འདི་ལྷ་ས་བཞག་བྱས། དགོང་དག་དེ་བསྟན་འཛིན་ལ་བསྟན་འཛིན་ཀི་ཅིན་བྱས། ད་ཉག་རེད། བསྟན་འཛིན་ཀི་ཅིན་དེ་གྲོགས་རང་ད་དེ། ཨ་ལེ་མི་འདུག་པག་ཤ་ཟ་ཡོད་རེད། ཟ་ཡ་པག་ཤ་ཟ་དགོས། པག་ཤ་འདུག་པག་ཤ་ཡོད་རེད། ད་ད། भाई, पोर्क है ना, पोर्क। पोर्क कहाँ है? पोर्क किधर है? किधर है? पोर्क किधर है? ठीक है, ठीक है, कोई नहीं। Gravy, मतलब pork gravy ना। Gravy so, gravy. ठीक है, ठीक है, pork gravy ལ་ནི་འགྲིག་གོ་རོ། Guys, ཁ་ལག་སླེབས་སོང་ལེ། འདི་ཨ་མ་ག་ཅི་ག་རེ། མ་ཊན་ཐ་ལི། བསོད་ནམས་ག་ཅི་མ་ཊན་ཐ་ལི་རེད། པཱ་ལགས་ཕག་ཤ་རེད། ཕག་ཤ། ཝའོ། ཕག་ཤ། ཕག་ཤ། འདི་ཤ་ད་མོག་མོག་ཟ། ད་མོག་མོག་ཟ། ཁ་ལག་ཟ་ཞིག་མོག་མོག་ཟ། རོ། Very good boy. ཡོད། ཕྱི་ལོགས་ལོ་ཀེ་ཤན་བིའུ་དེ་སྨྱོན་པ་རེད། ཕྱི་ལོགས་ཆར་པ་རྒྱག་དེ་ཞིག་ད་ལྟ་ཏོ། ང་ད་འདི་ཞབས་བྲ་ང་མ་ཞབས་བྲ་ཀྲིང་མོ། ཨ་མ་ཞིམ་པོ་གོ་ཞུ། Let's see. ལྟ་འོ་རོ། ཨོ་ཁེ། དེ་ནས་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་བཏང་། ཀོ་པི་རའིཊ་ཀོ་པི་རའིཊ་སླེབས་ཏོག་གོ་ཡོ། Let's see. ལྟ་འོ་མ་རེད་ང་ཚོ། སྐད་ད་གོ་གི་ཡོད་མེད་དེ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། आमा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 , कस्तो राम्रो, कस्तो कस्तो ठोको ठुलो ठुलो हुन्छ। किन हो बम्बो बम्बो? ཀྱེ་དེ་ལ་པཱ་ལགས་འགྲོ་འདུག་བས། དེ་བོད་པ་བོད་པ་ཡག་པོ་སིམ་ཤག་ཨོ་ཆར་པ་ཆེ་ས་ཞིག་གི། ཕྱི་ལོགས་ཏག་ཏག་ཆར་པ་ཆེ་ཞིག་གི། ཁོ་ག་ཅིག་ཐོག་རྩ་གསུམ་པ་ལ་འདུག་ད་གས་ཁོང་ཚོ། ཐོག་རྩ་ག་ཚོད་རེད་དེ། ཐོག་རྩ་ག་ཚོད་རེད་འདུག་ཐོག་རྩ་གསུམ་པ་རེད་ཞིག་གས། དང་པོ་གཉིས་པ་གསུམ་པ། ཐོག་རྩ་གསུམ་པ། ཐོག་རྩ་བཞི་རེད། ཐོག་རྩ་བཞི་རེད། ཡ་ཡ། ཨ་ནི་ལྷན་རྒྱས་ད་དེ་འདུག་ཅི་ནི་ད་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཁ་ལག་ཡོད་ཞིམ་པོ་བྱུང་སོང་ད། ཕུལ་རེད་ཕུལ། ཨ་ནི་ང་ཚོ་བི་ད་འཛུལ་འཛུལ་མོ་ཊ་ནང་འཛུལ་ཤིག་ཝེ། ང་ཚོ་བི་འཛུལ། འདི་རེད་ཤག་བདེ་སྐྱིད་གླིང་གཞིས་ཆགས་འདུག་བ། བདེ་སྐྱིད་གླིང་གཞིས་ཆགས། བདེ་སྐྱིད་གླིང་གཞིས་ཆགས་ནས་གོམ་པ་10་རྒྱ་ན་རོ། འདི་འདུག་དེ། བསྟན་འཛིན་ཀི་ཆེན། ཉི་མ་ཁོ་རང་ཕའི་མིད་ཝེ་ལ་ཡོད་རེད་ཡོ། ད་ཁ་ལག་བྲོ་བ་དེ་རག་མི་འདུག་བ། ཡ་ཡང་ཅིག་རྒྱུ་རིང་པོ། ད་ད་ལྟ་དེ་སླེབས་མ་དགོང་དག་ཏང་གི་ཏག་ཏག་དྲན་སོང་ཡོ། ང་ཚོ་མི་འདྲ་ཅིག་ཁ་ལག་ད་དགོང་དག་ཁ་ལག་ཟ་དགོས་བསམ་སོང་། དེ་གི་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་སང་ཉིན་ཐུག་གོ་རོ། ད་སང་ཉིན་དབང་རེད། ཕུར་པ་དབང་། ཡ་ཡ། ཨ་ནི་ཚེ་རིང་། ཨ་ནི་བོད་རྒྱལ་ལོ། ཨ་ནི་བརྙན་ཐུང་འདི་ཡག་པོ་བྱུང་ཡོད་ན་ལའིཀ་ཤེར་བྱེད་རོགས་གྱིས། ཁོ་ལ་བསང་ཉོས་བསང་བཏབ་ལ་ཡིན་པ། ཡ་ཚེ་རིང་། ཨ་ནི་བཱའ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 ི།